དེ་ནི་ད་ཅི་ཞིག་གི་དྲན་སོང་། དེ་ནི་ཁ་སང་ཉིན་ཆ་ཡ་མི་མང་གི་སྲིད་སྐྱོང་ཞེས་པ་དེ་གི་སྡེ་ནང་ལ་ཡ་དེ་ནི་ཚེ་རིང་སྐྱེ་ང་གི་དེ་ནི་ཟླ་བ་ཚེ་རིང་ལ་ཡ་དེ་ནི་སྤྱི་འཐུས་སྡེ་ཚང་དེ་ནི་སྲུང་མ་ད་སྲུང་མ་ཟེར་དགོས་མ་རེད། དེ་ཚང་ཕབ་པའི་སྐབས་ལ་ཡ་དེ་ནི་སྤྱི་འཐུས་དེ་ཚོ་མཇལ་ཁ་འགྲོ་འདུག་ཨ། མཇལ་ཁ་འགྲོ་འོང་དུས་ལན་ཟ་ཡར་འགྲོ་འོང་དུས་དེ་ནི་ཤ་ནད་དེ་ཚོ་བཏབ་ཀྱི་གདམས་པ་པར་ཚ་རེ་རེ་རེ་བྱས་འདུག་ལ་འུ་དོ་ཚང་མ་ཤི། མི་ཚང་མ་ལ་ཅི་ཤ་ནད་ཟེར་དགོས་མ་རེད། འདྲེ་འདྲ་པོ་དེ་བཏབ་ཀྱི་ཚང་མ་ལ་ཡ་ལྟ་གི་འདུག་ཨེ་ནས་ག་རེ་ལྟ་གི་འདུག་ལབ་ན་དེ་ནས་ཡར་བྲོས་ཏེ་སླེབས་འོང་དུས་དེ་ནས་ཚེ་རིང་སྐྱེ་ང་གི་ཟླ་བ་ཚེ་རིང་འདི་འདོན་ནས་འགྲོ་བསྡད་ཡོད་ཟེར་བ། ཟླ་བ་ཚེ་རིང་གི་རྒྱབ་ལ་འཇུ་བྱས་ལྟས་ངན་དང་སྲི་ཆོད་མ་བཅུག་ཆོས་འདྲེ་ཤོག་ཟེར་ནས་ལག་པ་བརྡབ་འདུག་ཟེར་གི་འདུག་འོ་དེ་དཔལ་ལྡན་སྲིད་སྐྱོང་གིས་དེ་གུ་བཀོད་འདུག་བ། དེ་བཀོད་ཡོད་པ་དེ་དཔང་རྟགས་ག་རེ་རེད་ཟེར་བ་ནི་དེའི་སྐོར་ལ་ཡ་ཆོས་རིག་ལས་ཁུངས་ཟེར་མ་རེད། དེ་ཚང་གི་སྒྲ་ད་ལྟ་སྒྲ་དེ་དེ་སྒང་ནས་བཙོས་འདུག་བ། སྤྱིར་བཏང་གི་སྲུང་མ་དེ་ཚོ་གིས་ཅིག་བཀའ་མོལ་གནང་འོང་དུས་དེ་སྒྲ་དེ་བཙོས་ཡོད་ཟེར་བ། སྒྲ་དེ་བཙོས་འོང་དུས་དེ་ཤེས་རིག་བཀའ་བློན་ཡིན་ན་རེད་བཀའ་སེལ་དགོས་རེད་ཅེས་སྤྱི་འཐུས་རྒྱུན་ལས་ནས་མར་བཏང་འདུག་བ། སྤྱི་འཐུས་རྒྱུན་ལས་མར་བཏང་འོང་དུས་ད་དེ་དེ་སྐོར་སྐད་ཆ་ཉན་འོང་དུས་ཟླ་བ་ཚེ་རིང་འདས་ཤོག་ཆོས་དང་སྲི་ཆོས་འབྱུང་པོ་དཀྲུག་རྒན་ཆོས་ཟེར་ལབ་འདུག་བ། ད་དེ་ཚིག་ཐོ་ཕབ་དགོས་ཀྱི་འདུག་བ། ཡིག་ཐོག་ནས་མར་ཕབ་དགོས་ཀྱི་འདུག་བ། ཡིག་ཐོག་མར་ཕབ་འོང་དུས་དེ་ནས་ཁ་ཤས་ཀྱིས་ཡིག་ཐོག་ནས་ཕབ་ནས་འགྲིག་གི་རེད་འགྲིག་གི་མ་རེད་ཟེར་སྐད་ཆ་དྲིས། དེ་ད་རྙོག་རྙོག་དྲ་འོང་རེད་མདོག་མདོག་བཤད་ཡིན་ས་རེད། དེ་ནས་ཨ་མདོ་ཨ་ཅག་ཅིག་ཡོད་རེད་ཟེར། དེ་ནས་སྤྱི་འཐུས་རྒྱུན་ལས་ནས་དེ་གིས་ད་སྐད་དེ་ཧ་གོ་གི་ཡོད་ས་མ་རེད། ཟླ་བ་ཚེ་རིང་ཕོན་བཏང་ནས། སྐུ་ངོ་ལགས་ཁྱོད་ད་རིང་བྱང་པོ་ཞེ་པོ་བྱས་སོང་། ད་ཚེ་རིང་སྐྱེ་ང་བྱང་པོ་ཞེ་པོ་བྱས་སོང་། རྒྱབ་ལ་འཐེན་ནས་ཞེ་པོ་བྱས་སོང་ལབ་ས། ཁོའི་སྐད་གོ་ཡོད་ས་མ་རེད་བ། དེའི་སྟེང་ནས་དེ་ནས་རྡ་རམ་ས་ལ་ཡ་སྤྱི་འཐུས་རྒྱུན་ལས་ནང་དེ་ཚིག་ཐོ་ཕབ་མི་ཕབ་སྐོར་ནས་གནས་ཚུལ་ཞུ་འདུག་ཨ། ད་ལྟ་དཔང་རྟགས་ཆ་ཚང་དུ་སྒྲ་འདུག་བ་སྒྲ། དེ་འདྲའི་བྱས་འོང་དུས་ཟླ་བ་ཚེ་རིང་དེ་འདྲ་ཅིག་ཡིན་པ་དེ་གསལ་པོ་སྲུང་མ་ད་ལྟ་ཡིད་ཆེས་ཡོད་མཁན་དང་སྤྱིར་བཏང་རྡ་རམ་ས་ལ་སྲུང་མ་དེ་ཚོ་འདྲ་ཡིད་ཆེས་བྱས་དེ་སྲུང་མ་སྲུང་སྐྱོབ་བྱེད་མཁན་སྐད་ཆ་ཚིག་དེ་ཚོ་འགྲིག་མ་འགྲིག་པ་ཡིན་ན་ཚང་མ་ཅིག་དག་སྣང་ཆ་འདྲ་མི་འདྲ་ངོ་ལོག་བྱེད་ཀྱི་འདུག་བ། དེ་རིང་དེ་ཟླ་བ་ཚེ་རིང་དངོས་སུ་ག་ད་ལབ་འདུག་བ། ཞོར་དུ་ཞུས་པ་ཡིན་ན་ཉི་མ་དེ་ནས་ནས་བཟུང་སྟེ་རྩ་དགོངས་ཞུ་དགོས་ཡ་རེད། སྤྱི་འཐུས་རྒྱུན་ལས་ནས་རྩ་དགོངས་ཞུ། ང་ཚོ་ནང་པའི་སངས་རྒྱས་པ་ཡིན་པའི་ཆ་ནས་སྲུང་མ་པདྨ་རྣམས་ལ་ཡིད་ཆེས་བྱས་དེ་ངས་ལས་རྒྱུ་འབྲས་བརྩི་དེ་ངས་ཀྱི་ཆགས་ཀྱི་ཡོད་རེད་བ། ཟླ་བ་ཚེ་རིང་ཉི་མ་དེ་ནས་ནས་བཟུང་སྟེ་སྤྱི་འཐུས་རྒྱུན་ལས་ནས་དགོངས་པ་ཞུ་དགོས་ཀྱི་ཡོད་རེད་སྤྱིར་བཏང་། ཡིན་ན་ཡང་ཁོ་ལ་ཡ་རྒྱབ་ནང་རི་དང་མདུན་ན་མཚོ་རྒྱབ་སྐྱོར་མང་པོ་ཡོད་པ་ཡིན་ཙང་ཁ་ཤས་ཀྱིས་ག་རེ་བྱས་བསྡད་པ་ཡིན་ན་འགྲིག་བསྡད་པ་བྱས། སྲུང་མ་གིས་ལབ་ན་འགྲིག་བསྡད་པ་བྱས། མ་གོ་མདོག་མདོག་མ་ཤེས་མདོག་མདོག་ཅིག་སྦས་བསྡད་ཡ་ཅིག་འདུག་བ། འོ་དེ་འདྲ་རེད་ཟེར་ཞུ་ཡ་ཡིན། ཟླ་བ་ཚེ་རིང་ཟེར་མཁན་དེ་ག་འདྲ་ཡིན་མིན་དེ་ད་སྲུང་མ་གིས་དེ་འདྲ་ལབ་པ་རེད་ཟེར་ནས་ད་ལྟ་སྒྲ་ཁོ་ཚོ་སྒྲ་ཁོ་རང་ད་ལྟ་ཀོང་པོ་བྲིས་ནས་ཡོད་རེད་ཟེར་གྱི་འདུག་བ། འོ་དེ་འདྲ་བྱས་འོང་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་གི་སྲིད་སྐྱོང་གི་སྡེ་ལ་བཀོད་འདུག་བ། འོ་དེ་ཚོ་དེ་དཔང་རྟགས་ཆ་ཚང་ཡོད་པ་ཅིག་དང་བདེན་པ་བདེན་རྐྱང་ཡིན་པ་དེ་གསལ་པོ་རེད། མི་གཞན་པ་ཅིག་ཡིན་ན་ཉི་མ་དེ་ནས་ནས་བཟུང་སྟེ་སྐད་རྒྱབ་ཀྱི་དངོས་གནས་ག་བ་ཕུད་ནས་ཕུད་ཚར་བ་རེད། མཐའ་ཡི་རྒྱ་མཚོ་བར་དུ་བརླག་ཚར་བ་རེད། ཡིན་ན་ད་ཟླ་བ་ཚེ་རིང་ཡིན་པ་ཡིན་ཙང་། སྲུང་མ་གཅིག་གིས་ལབ་པ་ཡིན་ན་ཡང་མི་ལ་ག་ཚོད་ཁྱད་པར་ཞེ་པོ་འདུག་བ། དེ་རྒྱ་ཆེན་མང་ཚོགས་ཀྱིས་ཤེས་དགོས་དེ་ཧ་ཅང་གལ་ཆེ་པོ་རེད། ག་འདྲ་ཡིན་པ་དེ་ཚང་མ་ཡིས་ཤེས་དགོས་དེ་གལ་ཆེ་པོ་རེད། ཁ་ཤས་ལ་དངོས་གནས་དྲང་དམ་ཉམས་དམ་སྲི་ཆོས་དཀྲུག་དཀྲུག་སོང་ཟེར་ནས་ཞེ་པོ་ལབ་རེད་བ། ད་དཀྲུག་མཁན་ཟླ་བ་ཚེ་རིང་ཡིན་པ་དེ་སྲུང་མ་གིས་ལབ་པ་རེད་བ། འོ་དེ་འདྲ་བྱས་ནས་དེ་སོང་སྒྲ་དང་བཅས་པ་ཆ་ཚང་ཡོད་རེད་ཟེར་ནས་དཔང་རྟགས་ཆ་ཚང་ཡོད་རེད་ཟེར་ནས་དེ་འདྲ་ཟེར་ཤེས་གདའ། ཨ་ནི་རྒྱ་ཆེན་མང་ཚོགས་མཁྱེན་དགོས་དེ་ཧ་ཅང་གལ་ཆེ་པོ་རེད། ཟླ་བ་ཚེ་རིང་ཟེར་མཁན་དེ་ད་དུས་ཚོད་བར་བརྒལ་ཚོགས་གཙོ་ཡིན་ལབ་ཀྱི་འདུག་ཨ། སྤྱི་འཐུས་སྒེར་བདག་བྱས་རེད་བ། ད་ག་སྲུང་མ་གིས་ལབ་པ་ཡིན་ན་རེད། དངོས་སུ་སྒེར་བདག་བྱས་པ་ཡིན་ན་ཁོ་ལ་རྒྱབ་ནས་མདུན། རྒྱབ་ནས་རི་དང་མདུན་ནས་མཚོ་ཟེར་བ་ནང་བཞིན་གྱི་ལྟ་རྒྱུ་ཆུ་ཡིན་ན་ག་ལྟ་ས་ལྕགས་ཐག་དེ་ཡིན་པ་ཡིན་ཙང་རྒྱ་ཆེན་མང་ཚོགས་དམངས་གཙོ་ཟེར་མཁན་དེ་ད་དཀའ་ལས་ཁག་པོ་འདྲ་ཅིག་འདུག་བ། འོ་དེ་ང་རང་གི་བསམ་ཚུལ་འདྲ་པོ་ཞུས་པ་ཡིན་ཟེར་ཞུ་ཡ་ཡིན་འདུག་ནི་ད་དུས་སང་སྒྲ་དང་ཡིག་ཐོག་ཕབ་འདུག་ཚང་མ། འོ་དེ་ནས་སྒྲ་སྒོང་ཚང་མ་དེ་ཡོད་དེ་ས་རེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།